བཀྲ་ཤིས་བདེ་ལེགས། དེ་ནས་བརྙན་སྔོན་མ་གི་ནང་ལོགས་ལ་ངས་ད་ལྟ་གི་རྩ་འཛིན་ཆོས་སྒྲུང་འབྲི་ཚུལ་གྱི་རྩ་འཛིན་ཡིག་ཆ་གི་ནང་ལོགས་ནས་ཨ་ནི་ཆོས་ཉིད་འཛིན་གྲྭ་གི་སྒྲུང་གི་ཨ་ནི་སྒྲུང་འབྲི་སྟངས་ཀྱི་རིམ་པ་དེ་གའི་སྟེང་ངས་ཁ་སང་ཞུས་ཚར་བ་རེད། ད་ལྟ་ངས་དེ་གི་ནང་ལོགས་ལ་གཡོན་ཕྱོགས་ལ་ཡོད་རྒྱུ་ད་ག་རང་རེད། དེ་ནས་ངས་འདི་ལ་ཨིན་ཇི་གི་སྒྲུང་དེབ་ཅིག་འཁྱེར་ཡོད། Oxford University། Oxford ཁོ་རང་རང་གི་ཕྲུ་གུ་ཚོའི་ཆེད་དུ་འབྲི་རྒྱུ་གི་སྒྲུང་དེབ་ཅིག་ཏུ་འཁྱེར་ཡོད། ང་ཚོ་གི་དེ་གཉིས་མཐུན་གྱི་འདུག་མི་འདུག་ཅིག་ལྟ་དགོས་རེད། ད་འདི་རྒྱུ་མཚན་ག་རེ་ཅིག་ལབ་ན། ཕྱི་རྒྱལ་དེ་ཚོ་གི་ཁོ་རང་གི་ཆོས་སྒྲུང་འབྲི་སྟངས་ཀྱི་རྩ་འཛིན་ཡིག་ཆ་ཅིག་ཡོད་རེད། དེ་གཞི་ལ་བཞག་ནས་ཕྲུ་གུ་ལ་སྒྲུང་དེབ་བྲིས་པ་སོང་ཙང་ཡིན་པ་སོང་ཙང་ནི་རྦད་དེ་ཁོ་རང་མཐུན་པོ་ཞེ་པོ་ཡོད་རེད། ཕྲུ་གུ་ལྟ་ཡ་དང་ཀློག་ཡ་དང་དེ་འདྲ་སྟབས་བདེ་པོ་ཞེ་པོ་ཡོད་རེད་ཟེར་ནས་ཁོང་ཚོས་དེ་འདྲ་ལབ་གི་འདུག་ནི་ང་ཚོས་མཉམ་དུ་ཅིག་ལྟ་བཞག་གོ་ར། ངས་ཨིན་ཇིའི་སྒྲུང་དེབ་འདི་མར་ཅིག་འགྲོ། ད་མར་འགྲོ་དུས་ཙམ་པ་ང་ཚོ་གི་དང་པོ་ཁོ་དང་པོ་གོ་སྒྲིག་གི་ནང་ལོགས་ལ་ཡི་གེ་ཉུང་ཉུང་རི་མོ་མང་པོ་དང་གསལ་བོ་ནང་དོན་ཚང་བའི་རི་མོ་ཡོད་དགོས་ཟེར་གི་འདུག་ད་ནི་ང་ཚོ་འདི་ནང་མར་ཅིག་ལྟ་བ་ཡིན་ན་འདུག་རི་མོ་འདུག་ད་ག་ནང་བཞིན་རི་མོ་ཡི་གེ་ཉུང་ཉུང་འདུག་ཁ་གསལ་བོ་ཞེ་དྲག་རེད་དོ། དེ་ནས་དམིགས་ཡུལ་དང་ཚིག་དོན་ནང་ལོགས་ཆ་བཞག་པ་ཡིན་ན། དེ་རི་མོ་བྲིས་ཡ་དེ་འདྲ་ཅིག་གི་སྐོར་ལ་རེད་དོ། མི་གཅིག་གིས་རི་མོ་གཅིག་བྲིས་རེད། རི་མོ་དེ་སུའི་རེད། རི་མོ་དེ་སུས་བྲིས་རེད། སུའི་རེད་ཟེར་ནས་ཨིན་ཇི་གི་ནང་ལོགས་ལ་སྐད་ཆ་དེ་དྲིས་ཀྱི་འདུག་དེ་དྲིས་དུས་ཙམ་པ་སྐད་ཆ་ཚིག་བཀོལ་སྤྱོད་སྟབས་བདེ་བོ་དེ་འདྲ་བེད་སྤྱོད་བཏང་གི་འདུག་དེ་ནས་སྒྲུང་གི་བརྒྱུད་རིམ་ནང་ལོགས་ཆ་བཞག་པ་ཡིན་ན་ཨ་ནི་ག་རེ་རེད་འདུག་ལབ་ན། ཕ་མ་གིས་སྒྲུང་དེ་ཀློག་པ་ཡིན་ན་སྒྲུང་དེ་ལ་ཕལ་ཆེར་དེ་20ཙམ་འདུག་ཤོག་གྲངས་20ཙམ་འདུག་ཕ་མ་གིས་ཕྲུ་གུ་ལ་ཀློག་པ་ཡིན་ན་ཕལ་ཆེར་སྐར་མ་5 དང་10གི་ནང་ཀློག་ཚར་འགྲོ་ཡ་དེ་འདྲ་ཅིག་རེད་ཤག་དེ་ནས་ཚིག་གྲུབ་རིང་པོ་མི་འདུག་ད་ལྟ་ཚིག་གྲུབ་རིང་པོ་དག་ཀློག་སྐབས་ཕྱི་པའི་ནང་དོན་རྟོགས་པར་དཀའ་ཁག་མེད་ཟེར་གྱི་དེ་འོ་དེ་ཚིག་གྲུབ་རིང་པོ་ཁོ་རང་མི་འདུག་ཚིག་གྲུབ་ནང་ལོགས་ལ་དཔེ་ཐུང་ཐུང་སྟབས་བདེ་བོ་དེ་འདྲ་རེད་ད། དེ་ནས་འདི་གི་ནང་ལོགས་ལ་ནི་ཁོས་ཅིག་ག་རེ་ལབ་གི་འདུག་ལབ་ན། བསྡུས་ཚིག་སོགས་གཏན་ནས་བེད་སྤྱོད་བཏང་མི་ཆོག་ཟེར་གི་འདུག་དེའི་སྐབས་ཐོག་ལ་བསྡུས་ཚིག་ཟེར་གྱི་འདུག་དེ་ལ་ངས་དཔེ་བརྗོད་ཅིག་བཞག་པ་ཡིན་ན། ང་ཚོ་ནམ་རྒྱུན་ལག་རྩེད་སྤོ་ལོ་འདྲ་བོ་ཅིག་ལ་མཚམས་མཚམས་ལག་སྤོལ་འདྲ་བོ་ལབ་གི་འདུག་འོ་དེ་འདྲ་འདྲ་བོ་ལབ་པ་ཡིན་ན་ཕྲུ་གུ་གིས་ལམ་སང་གོ་བ་ལེན་ཐུབ་གི་མ་རེད། བྱས་ཙང་དེ་འདྲ་བེད་སྤྱོད་མ་གཏོང་ཟེར་གི་འདུག་སྒྲུང་དེ་གི་ནང་ན་ཕལ་ཆེར་མེད་པ་འདྲ་བོ་ཅིག་རེད། དེ་ནས་ཚིག་གྲུབ་རེ་རེའི་ནང་ལོགས་ལ་དོན་དག་གཅིག་ཁོ་ན་སྟོན་དགོས་ཀྱི་རེད། དེ་བདེན་པ་རེད་ད། Floppy did this. ཁྱི་དེ་གིས་དེ་འདྲ་བྱས་སོང་ཟེར་གྱི་རེད། མོ་འདི་ཁྱི་གིས་བྲིས་རེད་ཟེར་གྱི་ད་ཁོ་ད་ག་རང་རེད། དེ་ནས་ཚིག་གྲུབ་རེ་ལ་ཐ་སྙད་ལྔའམ་དྲུག་ལས་མི་ཉུང་བ། ཐ་སྙད་རེ་རེ་ཨིན་ཇི་གི་ཐ་སྙད་ཡིན་ན་དེའུ་རེད་དོ། ཁོ་འདུག་ཁ་ཕྱེ་ནས། སི་པེ་སི་ཟེར་གི་འདུག་བར་དུ་དེ་ལ་སྟོང་པ་འདི་ཡོད་རྒྱུ་གི་དེ་ནས་ཚིག་རེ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 ་བསྟན་ཡོང་གི་རེད་ད། ཚིག་གྲུབ་འདི་གི་ནང་ལོགས་ལ་ཐ་སྙད་གསུམ་མ་ཞིག་མི་འདུག་འོ་འདུག་སེ་བྱས་ནས་ནི་ང་ཚོས་ག་རེ་ཟེར་ན། ད་ལྟ་གི་རྩ་འཛིན་ཡིག་ཆ་གི་རྩ་འཛིན་ཡིག་ཆ་གི་ཨ་ནི་ཆོས་ཉིད་འཛིན་གྲྭ་གི་ཕྲུ་གུ་གི་སྒྲུང་གི་ནང་དོན་དང་དེ་འདྲ་ག་འདྲ་དགོས་ཀྱི་ཡོད་མེད་དེ་ད་ལྟ་ང་ཚོ་དབྱིན་ཇི་འདི་ལ་འདུག་སེ་ཅིག་ལྟ་ཡིན་རོ། དེ་ཕལ་ཧ་ལས་པའི་མཐོན་པོ་འདུག་མཐོན་པོ་ཡོད་དགོས་ཡོད་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ཁོང་ཚོ་གི་ད་ལྟ་ཆོས་སྒྲུང་འབྲི་ཚུལ་གྱི་རྩ་འཛིན་ཡིག་ཆ་འདི་གཞི་ལ་བཞག་ནས་བྲིས་པ་སོང་ཙང་དཔེ་དེ་ཕྲུ་གུ་ལ་མཐུན་པོ་དང་འཚམ་པོ། ཨ་ནི་ཕྲུ་གུ་ཀློག་པ་ཡིན་ན་ཀློག་སྙིང་བྲོ་བོ། འོ་དེ་འདྲ་ཡོད་རེད་ཟེར་གོ་རེད། འོ་འདུག་སེ་བྱས་ནས་ནི་དེའི་སྐོར་ལ་ཞུས་ཚར་ཡིན། ཐུགས་རྗེ་ཆེ།